Yo guys, welcome back to my YouTube channel, Biker Rinchen. ཁྱེད་ཚང་མ་ཧ་གོ་གོ་རེད། ད་ཡང་ད་རིང་ང་བརྙན་ཐུང་ཞིག་ད་ལྟ་འདི་ནས་ཡར་ཀ་ལ་འགྲོ་འགྲོ་བསམ་དུས་ཨ་ནི་མོ་ཊ་ངན་ད་ད་ལྟ་ཞུ་གི་ཡང་དེ་ཡོད་གོམ་པ་རམ་ངའི་ནང་འགྲིམ་འགྲོ་ར་གོམ་པ་རོ། དེ་ན་ལས་ཀ་རུ་ཞིག་འགྲོ་དེ་ཞིག་ར་ཨ་ནི་ལས་ཀ་ག་རེ་ཞིག་འགྲོ་གི་ནོ་ལྟ་དགོས་བསམ་ས། ཡ་ཡ་ཨ་ནི་ངས་ཁྱེད་ཚོ་ལ་འདི་སྟོན་དགོས་ར། ད་སྤྱིར་བཏང་གི་དེ་གོམ་པ་དེ་ནས་ས་93་དེ་བར་རྒྱ་སྐྱོར་རེ་ཞིག་ར་བྱས་དེ་93་དེ་བྲིས་ཤག་འདི་སྔས་ལ་དེ་ལ་ག་རེ་ཡོད་ལབ་ན་དེ་རྡོ། རྡོ་གཅིག་ལ་འདི་མ་ཎི་བརྐོས་རྒྱག་ཞིག་ཡོད། ཨ་འདི་འགྲོ་ཡོད་བསམ་སོང་ད་དེ་ལ། ང་ཆུང་ཆུང་དུས་ཨ་འདི་ཕྱིན་གི་དེ་དེ་ངའི་ནང་འགྲམ་ཡོད་རེད། ཨ་ད་ལྟ་དེ་ཀུ་ལུ་གཞིས་ཆགས་ཀྱི་ནང་ལོགས་ཆ་དེ་ད་ར། གཞིས་ཆགས་ནང་ལོགས། དེ་ཕྱིན་ད་འདི་རི་པེ་རིང་བྱས་ལ་ར། ད་ཐ་ན་ཁ་ལོ་བར། འདི་གང་ག་ཅིག་ཤ་བ་ད་ད་ཡོད་མ་རེད། ད་དེའི་ནང་ལོགས་དེ་ལ་སྤྱིར་བཏང་གི། ད་མ་ཎི་འདི། སྔས་ལ་དེ་འདྲ་ཡོད་མ་རེད། སྔས་ལ་ནང་ལོགས་ལ་ང་ཚོ་ཀུ་ལུ་ཀེམ་གྱི་གོམ་པ་རུ་ཆེད་དུ་སྐུ་འདྲ་དེ་འདྲ་གསུམ་བཟོས་ནང་ལོགས་ཡོད། ཨ་ནི་ཕྱིས་སུ་དེ་ལྟ་ན་ཀུ་ལུ་གི་ཀེམ་གྱི་བ་ལ་གོམ་པ་བཟོས་བྱས་སྐུ་འདྲ་གསུམ་བཞི་བཟོས་གི་དེ་མ་འོར་ར། ཨ་ནི་དེ་ལ་ད་ག་གོམ་པ་སྟོང་པ་རུ་ཆེར་ད་མི་དེ་གི་དེ་མཆོད་མེ་སྤར་ས་རུ་ཡོད། ཨ་ཕྱིས་སུ་དེ་འདྲ་རྗེས་ལ་དེ། མ་ཎི་སྐོར་ར་ཞིག་ཏོ། འདི་གར་འདི་ནང་ལོགས་ལ་གཅིག་གར། ད་ད་ལྟ་གནས་སྐབས་རིང་ད་ལྟ་སི་ཅུ་ཨེ་ཤན་ཨ་འདི་རུ་ཆ་དེར་ངེད་འགྲོ་གོམ་པ་སའི་ནས་ཅིག་སྟོན་རོགས། དེ་93་རུ་བྲིས་སོང་གོ་བྲིས་འདུག་ང་རེ་འོ་མཐོང་སྲིད་ངོ་ད་འོ་དེ། དེ་མཐོང་དུ་93་རུ་མཐོང་དུ། སོ་འདི་སྐབས་དུ་བཟོས་ན་འདི་ཡིན་སར་བེད་ཀྱི། ད་འདི་ད་ཤིང་གི་བཟོ་རྒྱུ་ད་ཤིང་གི་གང་ས་གོ་ས་དེ། འོ་དེ་གི་སོང་དུ། དེ་འདི་སའི་ཏི་ཞག་པོ་དེ་དུ་ལ་ན་འདི་རུ་རུས་མི་འདུག་ཡིན་ནའི་འདི་ནང་བ་རུས་སུ་ལོ། ད་ཕ་ཆུ་སའི་ད། དེ་ངའི་ནང་འགྲམ་ཆ་དེ་རུ་གོམ་པ་དུ། ད་འདི་ཡི་དེ་སྒེའུ་ཁུང་ད། ད་སྒེའུ་ཁུང་ད་ལོ་མང་པོ་འགྲོ་ད། དེ་ད་དེ་གི་ཚང་གོ་ཡར་ད། དེ། ནི། གོ་ཡར་རེད། གོ་ཡར་རེད་གི་ཚང་མ། གོ་ཡར་ཅིག་གོ་ད། ཨ་འདི་ད་གནས་སྟངས། ད་སྤྱིར་བཏང་གི་ད་གོམ་པ་འདི་ད་མངོན་སུམ། རི་པེ་རིང་བྱས་ན་རེད་ག་རེ་བྱས་ན་ཅིག་བཟོ་དགོས་ཡ་ཆགས་ཀྱི་རོ། ཤིང་ཚང་མ་འབུ་ས་ར། དེ་སྒེའུ་ཁུང་དུ་དེ་མ་ངེད་ད་ཕར་ཕྱོགས་སྟོན་རོ། དེ། སི་མེ་ཊི་གང་ས་བཟོ་བྱེ་མ་བྱེད་དེ་ཞིག་གང་ས། ཨ་འདུག་ཕྱིན་སླེབས་ག་ལ། ཨ་འདུག་ཕྱིན་གོམ་པ་འདུག་སི་རོ། དེ་དེ་ཟུར་གཅིག་པ་དེ་གི། ཁོ་ད་དེ་གི་བྱེ་མ། བྱེ་མ་ཞེས་སི་མེ་ཊི་མི་འདུག་ད་བཟོ་ཞེས་པའི་སྐོར། འདི་ག་ད་འདོད་ཡོད་ལྕགས་རྒྱུ་མི་འདུག་ལྕགས་མ་བླངས་བྱས་ཨེ་མ་ཚེ་ཉི་མ་སི་ཊལ་རུ་ཨིད་ཀུ་ར་བླངས་དགོས་ཀྱི་ཡོད་འོང་དེ་འདི། ད་འདུག་ཕྱིན། ནས་རང་འདུག་འདུག་རེད་ད་ཤ་བ་གཅིག་ད་ཨེ་མ་ལ་ཟེར། ད་འདི་ག་ལ་དེར་བཅོམ་ལྡན་འདས་ཀྱི་ཤིང་ཏོག་རུ་སྐྱེས་ཤིག་ད་འདུག་ཕྱིན་ཡོད། འདི་ཕྱིན། འདི་འདུག་རེད་ད་ད་ལྟ་རི་པེ་རིང་ལ་ནི་ད་ད་ལྟ་འདི་བཟོ་བཅོས་འདུག་ཕྱིན་ལྷན་པ་རྒྱག་ཡ་རེད། འདི་ད་ལྟ་སྒེར་གྱི་བྱེད་སྒོ་ར་མི་ཨ་ནི་དེ། དེའི་ཚང་མ་ནང་ལ་རྒྱང་བྱེད་ས་དེ་ལེ་བར་བཟོས་ཁ་ཅིག་འདི་དོ། ཤིང་ཚང་མ་འབུ་འབུམ་དེ་ཟས་བྱེད་ལུས་ནི། མཐོང་གི་འདུག་ཨ་འདི་བྱས་ཏེ་ད། ཁོ་ཁོ་ཁོ་ཁོ། ཨ་འདུག་ཞིག་འདི་ནང་ལོགས་ཨ་འདིར་ཏེ། ནང་ལོགས་ལ། མ་ཎི་སྐོར་ས་བྱས་འདི་ལ། ཁ་ལོ། མི་སྐྱེས་ཏེ་ཨ་ནི་སུ་སྐུ་པར་དང་འདི་ད། ཚེ་ཉི་མ་སྐུ་པར་དེ་ནི་ཡོད་ར་དེ་མང་པོ་ཞིག་བ་ལ་མ་གཡུག་བྱས་བདེ་བ་བཞག་ཨ་ནི། མི། མཆོད་མེ་སྤར་ས་རུ་རེད་ད་དེ་མཆོད་མེ་སྤར་དེ་འོ་རོ། ཨ་འདི་རྩིག་པ་དེ་གི་ག་འདི་ལུག་འདི་ནང་ལ་རྩྭ་རྩི་ཤིང་སྐྱེས་འགྲོ་བསམ་སྟེ། རྩྭ་ཤིང་རྩི་ཤིང་འདུག་སྐྱེས་བྱུང་། འདུག་ད་རེད་དེ་གི་ཚང་མ་རེད། འོ་ཟས་ཞིག་ལུས་ཟེར་ཏེ། ཨ་ནི་དེ་ནང་ལོགས་འདི་རི་པེ་རིང་འདི་ན་རྒྱག་ངེས་རེད་ད་མེད་འགྲོ། ད་དེ་འདྲ། དེ་བྱེད་དགོས་དེ་འདྲ། དེ་ཞིག་དེ། ཡ་ཨ་ནི་ཡ་འདི་འདུག་རེད་ད། དེ་ཀུ་ལུ་ལུ་གི་གཞིས་ཆགས་ཨེ་མ་ནི་ངེད་ཀྱི་ལ་དེ་གི་རོ་དེ་ལ་མཆོད་རྟེན་ཅིག་བཟོས་ན་ཡག་པོ་རེད་ཟེར་འདི། འོང་བྱས་ནས་ཆུ་རིང་མ་ཁ་ཤོར་ན་ཚར་ར་འོང་བྱས་ནས་དེ་མཆོད་རྟེན་བཟོས་ན་ཡག་པོ་བསམ་གི་འདུག་ར། ད་ངེད་ཀྱིས་དེ་འདྲ་དེ་ལ་དེ་ག་ར་རེད་དེ་ལ། མཆོད་རྟེན་ཅིག་བཟོས་པ་ན་ཨ་ནི་མ་འོངས་པ་ཏིས་ཡག་པོ་རུ་མཐོང་གི་འདུག་ཁ་ཅིག་གཞིས་ཆགས་མང་ཆེ་ནང་ལ་མཆོད་རྟེན་ཡོད་པར་ང་ཚོ་ཀུ་ལུ་ལུ་གི་གཞིས་ཆགས་ནང་ལ་མཆོད་རྟེན་མེད་ར་འོང་ཅིག་རུང་དེ་ང་དེ་རུ་བསམ་ཟེར་ར་མཆོད་རྟེན་བཟོས་ན་ཡག་པོ་བསམ་ཟེར་ར་འོང་ཅིག་ཡ། གཞན་པ་ད་ལྟ་གཞིས་ཆགས་ཚང་མ་རུ་ན་མཆོད་རྟེན་ཡོད་ར་ད། ཀུ་ལུ་ལུ་གི་གཞིས་ཆགས་ན་མཆོད་རྟེན་མེད་ར་ཅིག་ཡ་ར་པོ་མཆོད་རྟེན་ཅིག་བཟོས་ན་དཔེ་ཡག་པོ་རེད་བསམ་གི་འདུག་སོ། དེ་ད་མ་ཎི་དེ་གི་ཚང་མ་ནི་མ་དེ་སློབ་གྲྭ་ན་སྤོས་ཤེ་ན་སློབ་གྲྭ་ཐང་དེ་ནང་ལོགས་ལ་བཟོས་ཤེ་ན་འགྲིག་གོ་མ་རེད། ཡ་ཡ་ཨ་ནི་དེ་ག་རང་ཡིན། ཨོ་ཁེ་ཨ་ནི་དེ་འགྲོ་རེད་ད། ཨ་ཅག་ཅིག་ཡོད་དེ་ནང་འགྲམ་ཡོད་ང་ཚོ་ཁྱིམ་མཚེས། མོ་རང་གི་དེ་འདྲ་མོ་རང་ཐུ་རུ་གི་དེ་འདྲ་དེ་གི་ལྷན་པ་རྒྱག་དེ་གི་དེ་ས་ནི་མི་སེར་སྐད་བཏང་ཅིག་བཟོས་ཡོད་འདུག་བ། འོང་དེ་དེ་རེད། ཨ་ནི་སྤྱིར་བཏང་ཁྱིམ་གཅིག་ཆད་བསམ་པ་ཀེམ་ནང་ལོགས་ག་རེ་ནི་གི་སུ་སུ། ཀེམ་ནང་ལ་ཡོང་ཁུངས་ཡོད་ན་རེད་མེད་ན་རེད་ག་རེ་ནི་གཅིག་བྱས་ནི། བཟོ་ཡ་ཡོད་ར་ཐབས་ཤེས་ཡོད་ར་ད་ངོ་སེམས་ལེན་ད། ཆོག་རུ། ད་ཞེ་ཆེ་ལ་མོ་ག་ཞེ་སི་ལ། སྐད་ཆ་རིང་པོ་རེད། སྤྱིར་བཏང་ཡོད་དུས་མ་ཎི་སྐོར་ས་དེ་གི་སློབ་གྲྭ་གི་ཐང་སྟེང་ཆེ་ད་ཡོད་རེད་སློབ་གྲྭའི་ཐང་སྟེང་ནང་ལ་རྒྱག་པ་ན་བཟོས་པ་ན་དེ་བེད་སྤྱད་བེད་སྤྱད་གཏོང་འགྲོ། 150,000་ཙམ་གྱི་འདྲ་མ་ཎི་གཅིག་བཞག་ས་རུ་ཆགས་ཡོད། ཕལ་ཆེར་སི་མེན་ཊི་གྱི་འདྲ་ཟུར་བཞི་ཀ་བ་བསླངས་བཟོས་ན་སློབ་གྲྭ་ནང་རེད། ཕལ་ཆེར་ཕལ་ཆེར། ཨ་ནི་འདི་རི་གཏོར་བྱས་དེ་ལ་མཆོད་རྟེན་ཞིག་བསླངས་རོ། ཨ་ནི་གུ་ཡངས་པོ་ཁ་གཙང་མ་ཆགས་རོ། འདི་རུ་འདི་རྒྱབ་ལོགས་ནི་ཧ་གོ་རེད། འགྲམ་གང་ས་ཆུ་སླེབས་ཚར་རེད། ཉེན་ཁ་དཔེ་རེད། ཡ་ཡ་ད་གཞིས་ཆགས་འདི་རུ་ཞིག་རོ། ཡ་ད་དེ་རིང་པི་ལེ་ནིང་འདི་རུ་གས་མེད། ད་ཀ་ལ་འགྲོ་བསམ་ས་ལྟ་འོ་རོ། གཟུགས་པོ་ད་ད་ལོ་དབྱར་ཁ་མ་གཟུགས་པོ་བཀྲུས་མེད་ཆུ་ཚ་བོ་ན་ད་ད་ལོ་ཡང་རེ་ཞིག་འགྲོ་དགོས་བསམ་གྱི་ཡོད། རའིཌ་བྱས་ནས་དེ་ལ་གཟའ་ཉི་མ་རོ། ཡ་ཡ་འདི་ཡ་ཧོ་རོ། ལས་ཀ་བྱེད། भाई, थोड़ा हल्का हल्का करना, ज़्यादा जोर लगाए तो गिरेगा। नहीं, हल्का हल्का करो। हाँ, क्योंकि देखो। འདི་རུ་ཡོད་རེད་ལས་ད་འདི། འདི་ང་ཚོ་ང་གཅིག་ག་རེ་ཁོ་ལུ་ལུ་གི་གཞིས་ཆགས་དེ་ཁ་ཐོར་གཞིས་ཆགས་རེད་ས། བོད་གཞུང་གིས་གནང་བཞག་རྒྱུ་མ་རེད་ཟེར་ར། དེ་གཞིས་ཆགས་བཞག་རྒྱུ་རེད་ཟེར། ཡིན་ནའི་བོད་གཞུང་གི་ནང་ལོགས་སྒྲིག་འཛུགས་འགྲོ་གི་རེད་ད། སྒྲིག་འཛུགས་ཚང་མ་ཡང་བོད་གཞུང་གི་ག་འདྲའི་སྒྲིག་འཛུགས་ཡིན་མིན་ཚང་མ་འགྲོ་གི་སྒྲིག་འཛུགས་ཡོད། ཡིན་ནའི་ཁ་ཐོར་གཞིས་ཆགས་ལབ་ཀྱི་འདུག་ད་འབྲོག་པའི་གཞིས་ཆགས་ཡིན་ན། གཞིས་ཆགས་ཁོ་ར་ལབ་ཀྱི་འདུག་བུན་དར་ད་ལྟ་གཞིས་ཆགས་གསར་པ་གཞིས་ཆགས་ཁོ་ར་ག་ཅི་ལབ་ན་བོད་གཞུང་གིས་གནང་རྒྱུ་རེད་ཟེར། ད་དེ་ཀུ་ལུ་གཞིས་ཆགས་མ་ན་ལི་གཞིས་ཆགས་དེ་བོད་གཞུང་གིས་གནང་རྒྱུ་མ་རེད་ལབ་ཀྱི་འདུག་ང་དེ་ཁོ་སུ་ལ་ཁ་ཐོར་གཞིས་ཆགས་ཟེར་ནི་པན་དར་མེལ་བ་དི་ལི་གུལ་ནི་ཡོ་ཁ་ཐོར་གཞིས་ཆགས། ད་ཁ་ཐོར་གཞིས་ཆགས་ལབ་ཙམ་མ་ཡིན་ན་སྒྲིག་འཛུགས་ཚང་མ་ཡོད་རེད་རོ། སྒྲིག་འཛུགས་ཡང་རྒྱུ་ག་འདྲས་དཔྱ་ཁྲལ་ལ་སྒྲིག་འཛུགས་ཡས་ད་ག་རེ་ཡིན་ན་ཅིག་ཡོད་རེད། བོད་གཞུང་གི་བ་སྒྲིག་འཛུགས་ཁོ་རེད། ཡ་ཡ་འདི་ག་རང་ཡིན། ད་དགོན་པ་དེ་ཕལ་ཆེར་ཕལ་ཆེར་ཨ་བིཤ། དེ་ལ་མཆོད་རྟེན་བཟོས་བྱུང་ན་དཔེ་དགོས་ཟེར་ཡ། མཆོད་རྟེན་གཅིག་གི་རེ་བླངས་རོ། ཕྱི་ད་ཅིག་བླངས་བ་ན་ཡ། ཆུ་ད་ཅིག་གི་གནོད་པ་བཀག་རོ། Yeah, okay guys. Happy Sunday, Sunday ride. ད་དེ་ངས་འགྲོ་ཞོར་ལ་ Sunday ride ཞོར་ལ་ང་ཀ་ལ་ད་ད་ཟུག་དེ་ཡང་དུ། ད་ད་བོ་མང་པོ་འགྲོ་ས་ཟུག་མ་དུས་ནས་ཀ་ལ་ད་ཅི་ད་ནང་དུ་ཟུག་འགྲོ་འོ་ད་ཀ་ལ་ཆུ་ཚ་བོ་དེ་ན་མ་འགྲོ་ནས་ཡོ། ད་ངས་རྙིང་པ་དེ་གི་ད་མང་ཆེ་ཁྱེད་ཚོ་རོ། ད་ལྟ་འོ་རོ་ས་ཆ་ག་བ་དེ་དེ་ཚོ་མ་རེད། ཡ་ཡ་ནི་མ། Okay. कहाँ जाएंगे? आज बंद है 2 बजे तक। 2 बजे के बाद या तो उधर होके जाओ, फिर लेफ्ट होके। लेफ्ट होके? क्यों, यहाँ क्या चला है? अरे काम चला है तो बंद किया हुआ है। अच्छा, गाड़ी जा ही नहीं रहा। बिल्कुल नहीं जा रहा, 2 बजे तक बंद है। वो तो सीएम से बात करेगा, पीटी दे रहा है। एक मिनट। एक्सिस बैंक का बंदा है। Oh my God. वो क्या ओरिजिनल है? आप भी क्या बकवास करते आते हैं, बच गए उस दिन। कहाँ जाएंगे? आपने कहाँ जाना भाई साहब? ठीक है, ठीक है, चलो भाई। चलो, अपना जो लगा, दूसरी गाड़ी बुला लेंगे वहाँ। वो साइड लगा दे, साइड लगा दे, प्रेस। चलो भाई, रास्ता बंद है यहाँ से। तो हमको जाना पड़ेगा भाई। ཡ་ཨོ་ཀེ་གའི་སི། ད་ཀ་ལ་པི་ལེ་སི་ར་ཆོར་མོ། དེ་འདིར་མ་ཁབ་ཏུ་ནི་ལང་ཀ་མི་འདུག་ཀོ་འདི་ཆེ་ཚུར་སླེབས་འདུག་དེ་འདྲ་ཇ་གར་འདི་གའི་པི་ར་ཨ་ནི་ཟ་ཁང་ན་བཅོས་བཞིན་པ། ཟླ་བ་མ་མ་ང་གི་ཟ་ཁང་ན་བཅོས་བཞིན་ཡིན་ལེ། ཨ་ནི་ཕ་གི་དེ་འདྲ་ལས་ནི་མ་འདི་སུ་ལས་སུ་པུ་རུ་ཟེར་ཅེས་མ་ང་ཚོ་དང་པོ་བཀྲུ་བ་འགྲོ་ཡོད། ད་འོང་དེ་ན་བཀྲུ་ཆས་ཡག་པོ་འདུག་ལེ་ཟེར། ད་འོང་དེ་ན་བཀྲུ་བ་འགྲོ་ཡོད་པ་སུ་པུ། ད་དེ་ག་ལ་འོ་ད་དབྱར་ཁ་དེ་ད་ཚ་བ་ལ་ད་བཀྲུས་མ་ར། དེ་ངས་དགུན་ཁ་ད་བཀྲུས་རོགས་ཟེར་ད་པ་འདི་ཡོད། ད་ཟླ་བ་མང་པོ་ཅིག་ལ་ཨ་འདི་ཀ་ལ་གི་ཨ་འདི་ཟེར་ནི་ཡོད། ད་ཁོ་ར་དེ་བྱེད་ད་གཏོང་དེ་ལས་འགྲོ། ཨ་ནི་རླུང་བུ་སིབ་སིབ་ཅིག་རྒྱག་ད་དེ་ལང་ཀ་རི་ཁབ་ཏུ་བྱེད་དེ་ཡོད་མ་རེད་ལ། ང་ཚོ་སུ་པུ་ཏུ་རེ་རེ་ཡོད། ཅར་མ། དེ་ལ་སྒོར་མོ་20་ཅན་སྤྲོད་ས་མང་པོ་ཡོད། གཞུང་ག་སི་དེ་ན་འགྲོ། དེ་སྒོར་མོ་20་འདི་ཚང་མ་འགྲོ་ས་ཨེ་མ་ཆེ་མ་ཆེ་ཕྱི་ལོགས་ཀྱི་འགྲོ་རེད། ཡང་སྒོ་ནས་བཟོས་འགྲོ། ཡང་འགྲོ་རེད་སྒོ་ནས་ད་དེ། ཅར་མ། RCC སྐོར་མ་ཚ་ཞིག་ང་ཚོ། དེ་ག་འདི་བླངས་ཐུབ་ཅིག་ཅིག་ཅིག་ཨེ་མ་ཅིག་ཁྱེར་ད་སྒོ་ནས་བཟོས་ད་དེ་གི་དེ་ད། རི་ན་ཆུ་སོགས་གཞུང་ག་ཞིག་ཡོད། འདི་ཧོ་ཊེལ་དེ་བའི་རྙིང་པ་རེད། ད་འགྲོ་དགོས་ས་མ་རེད། ཡ་ཡ་ཨ་ནི་གཟུགས་པོ་བཀྲུས་ལ་དེ་ནས་ས་ནི་ང་མ་ན་ལི་འགྲོ། ཇར་མན་བེ་ཀ་རི་ཀེ་ཧྥེ་ཞིག་འགྲོ་རེད། ཀོ་ཧྥི་ཞིག་འཐུང་མ་རེད། སོ་སོ་ཕྱིན། ཨོ་ཀེ་ཅོ་ལོ་ཕིར་ན་ཏེ་བི་ལེ་ན། ཡ་འདི་རེད་ལེ། སོབ་སོ་ཞིག་སྟོང་པ་དང་ཉ་ཤུ་ཚང་མ་ཚང་ཉ། ཁྱེད་རང་ཚོ་ཀ་ལ་ལེ་འདི་སྒོར་མོ་20་རེ་བ་ཚོ་འཛིན་སོང་། དེ་རྒྱབ་ལོགས་ལ་བཀྲུས་ས་ཡོད་རེད། སུ་མིང་པུལ་འགྲོ་རྒྱུ་ཡོད་རེད་ར། ཡང་ཆུ་དྲོན་ཆེམ་འགྲོ་རེད། ཡང་ཆུ་ཚ་ཡོད་སོང་། ཡ་ཆེ་ལོ། དེ་ན་ཏེ་ཡ་གི་ནི། ཡ་ད་ས་སུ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 ་ཤི་རོ་མ་རེད། ས་ས་ཤི་རོ་ལ། ནམ་རྒྱུན་ཕ་གིར་ཅུང་ག་འགྲོ་གི་བ་ཟམ་པ་བར་ག་དེ་ལ། ནི། དེ་ནི་ཡ་སུ་རོ། ཟམ་པ་ཕར་བ་ཞིག་དེང་གི་བ་ཆུ་ལོག་རྒྱག་ཅིག་ཟམ་པ་དེ་ལང་ལང་ལ་ལུས་ཚོད་ལ་མི་འདུག་ད། ད་མི་འགྲོ་ས་ལམ་ཁ་ཆུང་ཆུང་ཞིག་མི་ཞིག་འདྲ། ཨ་ལས་འདི་ཆུ་གྲང་མོ་འདུག་ཡ། ཨ་ལས་ཚ་བོ་འདུག་འདུག་འདི་གྲང་མོ་འདུག་མིག་སུ་འདུག་ཡ། ད་ལ་ཆུ་ཚ་བོ་འདུག་ཡ་འདུག་མི་འདུག་ཡ། འདི་ཚ་བོ་ཞིག་ཇིམ་ཟེར་མཁན་དེ་ངའི་ཧེ་བིཊ་དེ་ཡོད་རེད། གོ་འགྲོ་ན་ཡང་པོ་སི་ཟེར་མཁན་ཞིག་ཡོད་མ་རེད། ཇིམ་ཟེར་མཁན་ཧེ་བིཊ་རེད། ད་ང་ཚོ་དེ་སྐྱིད་པོ་བྱུང་སོང་། དེ་སྐྱིད་པོ་བྱུང་སོང་། ཨོ་ཁེ། འདི་ནས་མ་ན་ལི་ཞིག་འགྲོ་རོགས། 1 hour later. ཡ་ད་ཟླ་བ་རིན་པོ་རེ་སི་ཊོ་རེན་ཊི་དེ་ཅོ་མེན་གྱི་ཟ་གོ་ལ་བཟོ་བཟོ་བྱས་ནི་མ་རེད། ཅོ་མེན་གྱི་ཟ་རོ། ཨ་ནི་སུབ་སོ་ཞིག་ནི་ཡང་མ་ན་ལི་ཤོར་མེད་པའི་ཆུ་ཚོད་ད་ལྟ་དང་པོ་འགྲོ། ཚོད་གཉིས་པོ་རེ་མ་ཞིག་གོ་གཅིག་མ་རུང་ད་ཡོ། ལོ་སེ་བ་ཏུ་གུ་ཡིན་མོ། འོ་བྱས་ནས་ད་ནི་ད་ལྟ་ཅོ་མེན་སོབ་ཅོ་ཅིག་ཟ། འགྲོ། ད་འདི་ནི་ཇུས་བེས་ཤི་རོ། གཟུགས་པོ་བཀྲུས་ཚར་བ། སོབ་ཅོ་ཞིག་ཡུ་ཡུ་བྱུང་སོང་། འདི་རུང་པོ་ཞིག་ཆུ་ཚོད་ནང་བཅུག་ར། Hello guys, अभी मनाली की हालत कुछ इस तरह है। तो गाइस, अब मैं जर्मन बेकरी आ गया। और टाइम हो गया 2 बज के 10 minute. Oh my God, चलो, रिनोवेट करके थोड़ा कलर वलर थोड़ा चेंज हो गया है। अच्छा, ये चेंज हो गया। Wow, this is nice. Let's go pee. Here, guys, double shot espresso. Tourist से भी नहीं यार, पूरा खाली करे सर। नहीं तो इस टाइम में यहाँ बहुत भीड़ होता था ना। यस। चलो, कॉफ़ी पियेंगे ना, इसके बाद निकल जाएंगे कुल्लू यार। बारिश होने वाली है, छो के साथ छो। वही क्या। चलो गाइस, बारिश शुरू हो गया। It's rain. Parker engine is on the way. अब यहाँ से पीछे से रास्ता है कि नहीं, पता नहीं यार, देखेंगे। रास्ता बना दिया लग रहा है यहाँ से। गाड़ी जा तो रहा है, देखेंगे। बाबू, रास्ता दो। नहीं लग रहा भाई, बंद है, बंद है। जा, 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 जा।